བློ་དགའ་རབ་མཛེས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེ་མཆོད་ཕུལ་བ་སོང་ཙང་། མེ་མཆོད་ཀྱི་རྦ་རླབས་དེ་ཉིད་འཛམ་གླིང་གི་ཐོག་ནས་ཕྱོགས་བཅུ་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་ལ་ག་འདྲ་ཅིག་ཕོག་གི་ཡོད་པ་དང་། ཕོག་པ་ལ་བརྟེན་ནས་བྱུང་བ་ག་རེ་བྱུང་གི་ཡོད་པ་དང་། ཨ་ནི་ཁྱད་པར་དུ་བློ་དགའ་རབ་མཛེས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་མི་ཅིག་ཡིན་པ་སོང་ཙང་། བཙན་བྱོལ་བོད་མི་གི་སྤྱི་ཚོགས་དེ་ཚོ་ལ་ཡ་ཨ་ནི་བྱུང་བ་ག་འདྲ་ཅིག་བྱུང་གི་ཡོད་པ་དེ་ཨ་ནི་ང་ཚོ་ལྟ་གི་ཡོད་པ་སོང་ཙང་། བཀྲ་ཤིས་བདེ་ལེགས་ཚང་མ་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་རྒྱུན་ལས་ཀྱི་ཐོག་ནས་ང་ཚོ་གོ་བསྡུར་གྱིས་རྒྱ་ནག་དམར་གཞུང་གིས་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་བདུན་པའི་ཏ་རིག་1་ནས་ལག་བསྟར་བྱས་པ་དང་། བདུན་པའི་ཏ་རིག་2་ལ་ཡང་ཨ་ནི་དཔའ་བོ་བློ་དགའ་རང་བཙན་གྱི་ཐོག་ནས་ཨ་ནི་བོད་མི་རིགས་ལ་ཡང་རང་དབང་དང་ཆེ་མཐོང་དང་། ཨ་ནི་བོད་ཀྱི་ཨ་ནི་དེ་རང་དབང་རང་བཙན་ཡིན་པའི་གི་འབོད་སྒྲའི་ཐོག་ནས་རང་ལུས་མེར་སྲེག་བཏང་པའི་ཐོག་ལ་ཡང་ང་ཚོས་ཀྱི་ད་རྒྱུན་ལས་ཀྱི་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་གོ་བསྡུར་བྱས་པའི་ཐོག་ལ་ཡང་ཨ་ནི་ང་ཚོས་གོ་བསྡུར་གྱི་ཐག་གཅོད་དེ་ག་རེ་བྱུང་པ་རེད་ཟེར་ན། ཨ་ནི་འཛམ་གླིང་ནང་ལ་ཡོད་པའི་གི་རང་དབང་རྒྱལ་ཁབ་ཀྱི་ཨ་ནི་དབུ་ཁྲིད་ཚོ་རེད། གྲོས་ཚོགས་གོང་འོག་རེད། གྲོས་ཚོགས་ནང་ལ་ཡོད་པའི་གི་ཨ་ནི་ཅིག་ཕྱོགས་འགལ་ཚོགས་པ་དང་། ཨ་ནི་ད་ག་ནང་བཞིན་གཞུང་འཛིན་ཚོགས་པའི་གི་འགོ་ཁྲིད་ཚོ་རེད། དེ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་བོད་དང་འབྲེལ་བ་ཡོད་པའི་གི་ཨ་ནི་ཡན་ལག་རེད། ཡུ་རོབ་མཐུན་ཚོགས་ཀྱི་བོད་དང་འབྲེལ་བ་ཡོད་པའི་གི་ཨ་ནི་ཅིག་སྡེ་ཚན་དེ་གས་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་། ཨ་ནི་འཛམ་གླིང་ནང་ལ་ཡ་ཨ་ནི་ཆོས་ལུགས་མ་འདྲ་བ་དགུ་གི་ཨ་ནི་ཆོས་དཔོན་དེ་གས་ཚང་མ་ལོག་ལ་ཡ་ཨ་ནི་ང་ཚོས་ཏ་རིག་28ནས་བརྒྱད་པའི་ཏ་རིག་1བར་དུ་ལ་ཡ་ང་ཚོས་ཀྱི་དེབ་འགོད་བྱས་པའི་གི་ཡི་གེ་837ཞིག་འདུག་ཞེས་བཏང་ཡོད་རེད། འདི་བཏང་དགོས་ཡ་དེ་ག་རེ་ཟེར་ལབ་པ་ཡིན་ན། རྒྱ་ནག་དམར་གཞུང་གིས་ཨ་ནི་མཐུན་སྒྲིལ་དང་ཡར་རྒྱས་བག་གོན་བྱས་བྱས་ནས་ཨ་ནི་བོད་མི་རིགས་འདི་ཨ་ནི་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་དེ་ལ་ཡང་ཨ་ནི་འཛམ་གླིང་མི་མང་དེ་ཨ་ནི་འཛམ་གླིང་གི་རྒྱལ་ཁབ་ཀྱི་དབུ་ཁྲིད་རེད། རྒྱལ་ཁབ་ཀྱི་སྲིད་བྱུས་བཟོ་མཁན་རེད། དེ་གས་དེ་མགོ་འཁོར་རྒྱུ་མི་འདུག་ཟེར། ངོ་གདོང་ལ་བལྟས་པ་ཡིན་ན་དེ་མཐུན་སྒྲིལ་དང་ཡར་རྒྱས་ཀྱི་ཨ་ནི་རྣམ་པ་ཅིག་ཡོད་རེད་དེ། ཡིན་ནའི་གི་དེའི་ནང་ལོགས་ལ་ཡང་མར་འགྲོ་བའི་སྐབས་དེ་ལ་ཡང་ཨ་ནི་རྒྱ་ནག་ནང་ལ་ཡོད་པའི་གི་རྒྱ་མ་ཡིན་པའི་གི་ཨ་ནི་མི་རིགས་བོད་ཡུ་གུར་ཨ་ནི་སོག་པོ་དེ་གས་དང་བརྩིས་པའི་གི་རྒྱ་མ་ཡིན་པའི་གི་མི་རིགས་ཚང་མའི་གི་ཁྱད་ཆོས་དེ་གས་མེད་པ་བཟོ་ཡས་དེ་དང་། ཨ་ནི་དེ་གས་ཚང་མ་ལོ་རྒྱ་མི་རིགས་ལ་བསྒྱུར་ཡས་ཀྱི་ངན་བྱུས་ཅིག་ཡོད་པ་ཅིག་དེའི་ཐོག་ནས་ཨ་ནི་ནམ་ཡང་ཨ་ནི་མགོ་འཁོར་རྒྱུ་མི་འདུག་ཟེར་ཡས་དེ་ད་ལན་དང་པོ་དེ་རེད། གཉིས་པ་དེ་ལ་ཡང་ཨ་ནི་དེའི་གི་ཁྲིམས་དེ་གི་ཁྱབ་ཚད་དེ་བོད་གཅིག་པོ་ནང་ལ་ཡང་ཨ་ནི་ཁྱབ་ཀྱི་ཡོད་མ་རེད། ཁྲིམས་ཀྱི་ཁྱབ་ཚད་དེ་རྒྱ་ནག་མི་མང་གི་ཨ་ནི་ས་ཁོངས་ལས་བརྒལ་བྱས་བྱས་ཨ་ནི་རྒྱལ་མཚམས་བརྒལ་བའི་གི་ཨ་ནི་འཇིགས་གནོན་བྱེད་ཡས་ཀྱི་དེའི་ནང་ལོགས་ལ་ཡང་ཆ་རྐྱེན་ཡོད་བསྡད་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་རང་དབང་ལུང་པའི་ནང་ལ་ཡོད་པའི་གི་བོད་མི་ཚོ་རེད། ད་ག་ནང་བཞིན་བོད་དང་ཨ་ནི་ཡུ་གུར་དང་སོག་པོ་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་རེད། ད་ག་ནང་བཞིན་གྱི་ཨ་ནི་ཁྲིམས་རྩོད་པ་ཨ་ནི་ང་ཚོ་ལ་ཡང་རྒྱབ་སྐྱོར་བྱེད་མཁན་རེད། ཚང་མ་ལོག་ལ་ཡང་ཨ་ནི་ཅིག་རང་དབང་གི་ཐོག་ནས་གསར་འགྱུར་སྤེལ་མཁན་ཡན་ཆད་ལ་ཡང་ཨ་ནི་ཁོང་ཚོའི་གི་མི་རིགས་རྩ་མེད་བཟོ་ཡས་ཀྱི་ཁྲིམས་དེ་ལ་ཡང་ཨ་ནི་མཐོང་ཆུང་བྱས་པ་དང་། དེ་ལ་ཡང་བརྩི་བཀུར་མ་བྱས་པའི་གི་མིང་གི་ཐོག་ནས་ཨ་ནི་འདི་གས་དེ་ཁྲིམས་ཐོག་ལ་སྐྱེལ་གྱི་ཆ་རྐྱེན་ཡོད་བསྡད་པའི་གི་ཉེན་ཚབས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཞེས་ཞུ་ཡས་ཡིན། གསུམ་པ་དེ་ལ་ཡང་ཨ་ནི་འདི་ད་ལྟའི་གི་ཁྲིམས་འདི་མི་རིགས་རྩ་མེད་བཟོ་ཡས་ཀྱི་ཁྲིམས་འདི་ཨ་ནི་ག་ཟེར་རེད། ད་Cultural Revolution། ང་རང་ཚོའི་རིག་གནས་གསར་བརྗེ་དེ་རོ་ལངས་བརྒྱབ་པའི་བཟོ་འདྲ་ཅིག་དེའི་ནང་ལ་ཡང་ཨ་ནི་ཕ་མས་སྤུ་གུ་ལ་ཡང་ཨ་ནི་གསང་ཉུལ་བྱས་བྱས་སོ་ལྟ་བྱས་བྱས་ཕ་མས་བསླབ་བྱ་ག་རེ་རྒྱག་གི་འདུག་ཕ་མས་རྒྱ་ནག་གི་ཨ་ནི་སྲིད་བྱུས་དང་མཐུན་པའི་གི་ཨ་ནི་སྦྱོང་བརྡར་སྤྲད་ཀྱི་འདུག་མི་འདུག་དེ་འདྲས་ཀྱི་ཨ་ནི་གནས་སྟངས་ཡོད། དེ་དུས་ཨ་ནི་དེའི་གི་ཨ་ནི་ཁྱིམ་ཚང་གཅིག་གི་ནང་གི་ཨ་ནི་ཕ་མ་སྤུ་གུའི་གི་འབྲེལ་བ་ལ་ཡང་དོ་ཕོག་ཕྱིན་ནས་ཨ་ནི་ཅིག་ཁྱིམ་ཚང་གཅིག་གི་ནང་ལ་ཡང་ཨ་ནི་རང་མི་རིགས་ཀྱི་ཁྱད་ཆོས་དང་རང་མི་རིགས་ཀྱི་ཆོས་དང་རིག་གཞུང་ལེགས་བྱང་དེ་གས་ཚང་མ་ལོ་རྩ་མེད་འགྲོ་ཡས་ཀྱི་ཉེན་ཚབས་ཆེན་པོ་ཅིག་ཡིན་དུས་ཙ་ནས་ཨ་ནི་འདི་ངེས་པར་དུ་འཛམ་གླིང་གི་ཨ་ནི་ཅིག་དབུ་ཁྲིད་ཚོ་རེད། འཛམ་གླིང་གི་མི་མང་གིས་བདེན་པའི་རྒྱབ་ལངས་བྱས་བྱས་ནས་ཨ་ནི་བོད་ཀྱི་གནད་དོན་བོད་ཙམ་མ་ཡིན་པའི་གི་རྒྱ་མ་ཡིན་པའི་གི་བོད་ཀྱི་གནད་དོན་ཡོངས་རྫོགས་ཐོག་ལ་ཡང་ཨ་ནི་ལངས་དགོས་ཀྱི་འདུག་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དེ་ཡིན་དུས་ཙ་ནས་མཉམ་འབྲེལ་རྒྱལ་ཚོགས་ནས་བྱེད་དགོས་ཡ་ཁག་ཅིག་ཡོད་རེད། ད་ག་ནང་བཞིན་རྒྱལ་ཁབ་ཀྱི་དབུ་ཁྲིད་ཚོས་བྱེད་དགོས་ཡ་ཁག་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་ཐོག་ནས་ད་ཆོས་དད་ཀྱི་རང་དབང་མེད་པ་དེ་གི་ཆོས་ལུགས་དབུ་ཁྲིད་ཚོས་ཀྱི་བྱེད་དགོས་ཡ་ཅིག་ཡོད་རེད། དེ་ཡིན་དུས་ནམ་ཞག་རྒྱུན་དུ་ཨ་ནི་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་དེའི་གི་སྲིད་ཇུས་དེ་ལག་བསྟར་ག་རེ་བྱེད་ཀྱི་འདུག་དེ་ཨ་ནི་རྒྱ་ནག་ཁོ་རང་ཚོའི་གི་ཨ་ནི་རྩ་ཁྲིམས་དང་རྒྱ་ནག་རང་གི་ཨ་ནི་མི་རིགས་ས་ཁུལ་རང་སྐྱོང་གི་ཨ་ནི་རྩ་ཁྲིམས། ད་ག་ནང་བཞིན་གྱི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་བདེ་འཇགས་ཚོགས་ཆུང་ནང་ལ་ཡོད་པའི་གི་རྒྱ་ནག་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་Universal Declaration of Human Rights། ཀུན་ཁྱབ་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཁུར་ལ་དམ་བཅའ་བཞག་མཁན་གྱི་དེ་གས་རྩིས་མེད་རྡོག་རོལ་བཏང་པ་དེ་ལ་ཡང་འགན་འཁུར་ལན་འདེབས་ཡོད་པ་ཅིག་བཟོ་དགོས་ཀྱི་འདུག་ཅེས་བྱས་དེའི་བྱས་བྱས་ནས་ཨ་ནི་ང་ཚོས་ད་ལྟ་ཡི་གེ་མང་པོ་དེ་འདྲས་ཅིག་འདུག་ཅེས་བྱས་བཏང་ཡོད་རེད། ཨ་ནི་མཐའ་མ་ཡི་གེ་དེ་གས་བཏང་ཚར་བའི་རྗེས་ལ་ཡང་ཨ་ནི་ང་ཚོས་རྒྱལ་སྤྱི་དང་ཨ་ནི་ང་རང་ཚོའི་གི་རྒྱ་གར་ནང་ལ་ཡོད་པའི་གི་ནང་ཁུལ་གྱི་གསར་འགོད་པ་ཚོ་ལ་ཡང་གསར་འགོད་པ་187ཆགས་ཀྱི་འདུག་དེ་གས་དེ་ལ་ཡང་ཨ་ནི་གནས་ཚུལ་དེ་གས་དེ་ང་ཚོས་རྒྱ་ཁྱབ་ལ་ཡི་གེ་བཏང་ཡོད། ཨ་ནི་འདི་ཁྱེད་རང་ཚོས་མཁྱེན་རྟོགས་ཆེད་དུ་ཡིན་ཞེས་བྱས་ནས་ང་ཚོས་ཡི་གེ་དེ་དང་མཉམ་དུ་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ གཏན་ལ་ཕབ་པའི་གི་ཨ་ནི་སྲིད་བྱུས་དེ་ལ་ཡང་ངོ་རྒོལ་ཡོད་པའི་གི་སྤྱི་མོས་ཀྱི་གཏན་ལ་ཕབ་པའི་གྲོས་ཆོད་དེ་ང་ཚོས་དེའི་ནང་ལ་ཡང་ཟུར་ཚར་ཡོད་རེད། ད་ག་ནང་བཞིན་བློ་དགའ་རང་བཙན་ལགས་ཀྱི་མཐའ་མའི་གི་ཞལ་ཆེམས་དེ་དེའི་ནང་ལ་ཡང་ཨ་ནི་ཟུར་ཚར་ལ་ཡོད་རེད། དེ་ནང་བཞིན་གྱི་ཨ་ནི་བློ་དགའ་རང་བཙན་ལགས་སྐུ་ལུས་མེ་མཆོད་ཕུལ་ནས་གཤེགས་པའི་རྗེས་ལ་སྤྱི་འཐུས་ལྷན་ཚོགས་ཀྱིས་དེའི་ཐོག་ལ་ཡང་གསར་འགོད་གསལ་བསྒྲགས་བྱས་པ་དེ་དེའི་ནང་ལ་ཡང་ཟུར་ཚར་ལ་ཡོད་རེད་ཅེས་ཞུ་ཡས་ཡིན། ངའི་མིང་སྒོ་ཆུང་ཚང་འགྲོ་ཕན་དབང་མོ་ཡིན། ཨ་ནི་ང་ས་གནས་ནིའུ་ཡོག་ནས་ཡིན། བཀའ་འདྲི་ཞུ་ཡ་ལ་ཡ་ད་དཔའ་བོ་རང་བཙན་བློ་དགའ་གིས་ཁྱེད་རང་སེམས་ལ་ཡ་བག་ཆགས་ཆེ་ཤོས་དེ་ག་རེ་བཞག་སོང་། དཔའ་བོ་རང་བཙན་བློ་དགའ་གློད་འདྲ་གཏོང་ཚར་བའི་རྗེས་ནས་ང་ཁྱད་པར་མང་ཤོས་ག་བྱུང་སོང་ལབ་ན། ད་ང་འདི་བདུན་ཕྲག་བཞིའི་ནང་ལོགས་ལ་ང་སྐད་འབོད་དང་ལས་འགུལ་མང་པོ་སྤེལ་ནང་འགྲོ་ཡི། འོ་འདི་ཕྱིན་ནས་ང་ག་རེ་བོད་རང་བཙན་ག་ཞིག་དེ་ནམ་རྒྱུན་འབྲེལ་བ་ལབ་ན་ག་རེ་ནམ་རྒྱུན་འབྲེལ་བ་ལབ་དགོས་རེད། ནམ་རྒྱུན་ག་རེ་འབྲེལ་བ་ཡོད་པ་ནང་བཞིན་ད་ལྟ་བར་དུ་ཆགས་ཡོད་མ་རེད་བསམ་གྱི་འདུག་ག་ཅིན་ནམ་རྒྱུན་ང་ལས་འགུལ་སྐད་འབོད་དེ་འདྲ་འགྲོ་ཡ་ད་འགྲོ་ཡོད། ཡིན་ནའི་ཨེ་འདྲས་མུ་མཐུད་ནས་བདུན་ཕྲག་བཞི་ཆ་ཚང་ཞིག་ཏུ་འགྲོ་བསྡད་པ་ནང་བཞིན་ད་ལྟ་བར་དུ་འགྲོ་མྱོང་ཡོད་མ་རེད། འོ་བྱས་ནས་ང་བདུན་ཕྲག་བཞི་དེ་ནང་ལོགས་ལ་བོད་རྒྱལ་རབས་སྐོར་ལ་མང་པོ་སྦྱངས་སོང་། ཨ་ནི་བོད་འཐབ་རྩོད་དང་རྒྱ་ནག་གི་ད་ལྟ་བོད་ནང་ལོགས་ལ་བོད་མི་དེ་ཚོ་ལ་སྡུག་ཅག་སྡུག་རུས་སྡུག་རྩུབ་ག་རེ་ཡོད་པ་ཚང་མ་ང་མང་ང་སྦྱང་ང་རག་སོང་བསམ་གྱི་འདུག་ཕྱི་ཟླ་7པའི་ཚེས་པ་2པ་ལ་དཔའ་བོ་རང་བཙན་བློ་དགའ་རང་ལུས་མེར་སྲེག་བཏང་བ་གོ་ནས་ཁོ་རང་ང་ནི་སེམས་པ་རྦད་འགུལ་སྐྱོད་ཤུགས་ཆེན་པོ་ཐེབས་པ་ཚོར་སོང་། ཁ་ཅིག་ནས་མི་གཅིག་གི་གལ་ཆེ་ཤོས་དེ་སྲོག་དེ་བློས་གཏོང་ར་བོད་རང་དབང་རང་བཙན་ཆེད་དུ། འོན་ཏེ་ང་ཧ་ལས་པ་གལ་ཆེན་པོ་དང་ཤུགས་ཆེན་པོ་དང་མི་ཚང་མ་ཡིས་མཁྱེན་དགོས་ཡ་གནས་ཚུལ་ཞིག་རེད་བསམ་གྱི་འདུག་ཁ་ཤས་ནང་ལ་ཁ་ཤས་ནང་ན་དཔའ་བོ་རང་བཙན་བློ་དགའ་གི་སྲོག་དེ་བློས་གཏོང་ཐུབ་ཡོད་ན། ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་དང་ཨ་རི་ཁག་ལ་བསྡད་མཁན་བོད་པ་མི་དེ་ཚོ་སྐད་འབོད་དང་ལས་འགུལ་དང་ག་པར་འགྲོ་དགོས་ཡོད་ན་འོ་ནི་ཁ་ཤས་འགྲོ་མ་ཐུབ་པ་དེ་འདྲ་འདྲ་བསམ་བློ་འཁོར་སོང་། ཁྱེད་རང་དཔའ་བོ་རང་ངོ་ཤེས་ཡོད། ང་རྒྱ་གར་ནས་ཨ་རི་ལ་ལོ་7ཙམ་ལ་ཡོང་དུས་སྐབས་ནས་ང་དཔའ་བོ་བློ་དགའ་ངོ་ཤེས་ཡོད། ངའི་ཨ་ཕའི་གྲོགས་པོ་ཆེན་པོ་ཅིག་རེད། དཔའ་བོ་རང་བཙན་བློ་དགའ་གིས་ང་དྲན་པ་མང་ཤོས་དེ་ག་རེ་ཤོར་གྱི་འདུག་ལབ་ན། ང་ཚོ་ལྷག་དཀར་གྱི་ལོ་གསར་ཆེད་དུ་ང་ཚོ་གཅིག་ཚོགས་རེད། མཛད་སྒོ་ཞིག་ཚོགས། འོན་ཏེ་དུས་སྐབས་དུ་ཆོལ་ཁ་གསུམ་ཁ་ཅིག་གོས་ཆས་དེ་ང་ཚོ་ཡི་སྡིངས་ཆ་སྒང་ལ་བཏོན་རེད། འོན་ཏེ་དུས་སྐབས་དུ་ང་དཔའ་བོ་རང་བཙན་བློ་དགའ་མཉམ་དུ་ཁམས་ཁ་ཅིག་གོས་ཆས་དེ་གཉིས་ཀྱི་གྱོན་ནས་སྡིངས་ཆ་སྒང་འགྲོ་རེད་ང་ཚོ། འོན་ཏེ་ང་ཉི་མ་གཅིག་དཔའ་བོ་རང་བཙན་བློ་དགའ་རང་ལུས་མེར་སྲེག་བཏང་ཚར་བའི་བདུན་ཕྲག་གཅིག་རྗེས་ནས་ང་པར་དེ་ངའི་ཨ་མ་གིས་ངའི་ཁ་པར་ནང་བཏང་ས། འོན་ཏེ་དུས་སྐབས་དུ་པར་དེ་མཐོང་དུས་སྐབས་དུ་ང་སེམས་པ་སྐྱོ་བ་དང་ཏིས་དཔའ་བོ་རང་བཙན་བློ་དགའ་ནམ་རྒྱུན་མ་དྲན་པ་ནང་བཞིན་དྲན་སོང་། ང་དཔའ་བོ་རང་བཙན་བློ་དགའ་རང་ལུས་མེར་སྲེག་བཏང་ཚར་བའི་བདུན་ཕྲག་གཅིག་རྗེས་ནས་ངའི་པཱ་ལགས་ཀྱིས་དཔའ་བོ་རང་བཙན་བློ་དགའི་ཁ་ཆེམས་འབྲེལ་བའི་ཁྱོད་ད་མི་ཚེ་ནང་ལོགས་ལ་བྱིའུ་ག་རེ་རྒྱག་ཡིན་པས་སྐད་ཆ་དྲིས་སོང་ངའི་ཨ་ཕ་གིས། ང་ནི་ངོ་དེབ་དེ་འདྲའི་ནང་ལོགས་ལ་དཔའ་བོ་རང་བཙན་བློ་དགའ་གི་དམིགས་བསལ་དཔའ་བོ་རང་བཙན་བློ་དགའ་རང་ལུས་མེར་སྲེག་བཏང་ཚར་བའི་རྗེས་ནས་རྒྱ་ནག་གཞུང་གི་གླ་ཡོད་རྒྱུ་མི་ཡིན་ས་རེད། ཧ་གོ་མ་སོང་། ཏག་ཏག་ཧ་གོ་མེད། ཡིན་ནའི་རྒྱ་ནག་གཞུང་གི་འབྲེལ་བ་ཡོད་རྒྱུ་མི་དེ་ཚོ་གི་ངོ་དེབ་ནང་ལོགས་ལ་བོད་རང་བཙན་དང་རྒྱ་ནག་བོད་མ་ཟ་སྔོན་ལས་སྔོན་གྱི་བོད་སྐོར་ལ་སྡུག་རུས་སྡུག་རྩུབ་ལབ་ཡོད་འདུག་འདི་ང་ཧ་ལས་པ་བློ་ཕམ་སོང་། ངའི་ནང་མི་ཆ་ཚང་བློ་ཕམ་རེད། དེ་འདྲའི་ངོ་དེབ་ནང་མཐོང་ཚར་བའི་རྗེས་སུ། འོན་ཏེ་ཕྱི་ནས་ང་བོད་རྒྱལ་རབས་དང་བོད་ཨ་ཅེ་རིག་གཞུང་སྐོར་ལ་ང་གཏིང་རིང་པོ་སྦྱང་ངེས་འགྲོ་ཡི་འདུག་ཨ་ཅེ་བོད་རྒྱལ་རབས་དངོས་གནས་ག་འདྲ་བྱུང་ཡོད་པ་དང་གཏིང་རིང་པོ་མ་ཤེས་ན་ཨ་ནི་རྒྱ་མི་ཡི་ཁྲིད་སྐྱོ་ངོ་དེབ་ནང་དེ་འདྲའི་ཧར་དམག་རྒྱག་མཁན་མི་དེ་ཚོ་མཉམ་དུ་ང་ཚོ་ག་འདྲ་འཁྲུག་པ་རྒྱག་ཐུབ་ཡོད་རེད། དངོས་གནས་གནས་ཚུལ་མ་ཤེས་ན་ག་འདྲ་འཁྲུག་པ་རྒྱག་ཐུབ་ཡོད་རེད་བསམ་སོང་། བློ་དགའ་རང་བཙན་རང་ལུས་མེ་མཆོད་ཕུལ་ནས་ཤི་ཚར་བ་རེད། ཤི་ཚར་ཡོད་མེད་ཅིག་ལ་ཡ་ཕན་ཐོགས་ཡ་ང་ཚོ་གསོན་པོ་དུས་ཚོད་ག་རེ་བྱེད་ཡ་ཡོད་རེད་ཟེར། འཛམ་གླིང་གི་ཐོག་དྲི་བ་དེ་ལ་ཡ་ཨ་ནི་ལན་འདེབས་རྒྱག་སྟངས་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོད་རེད། དེ་ནི་ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དེ་ཤི་ཚར་འཇོག་གང་ཟག་དེ་ལ་ཡ་ཨ་ནི་ང་ཚོ་ཕན་ཐོགས་ག་རེ་བྱེད་ཡ་ཡོད་རེད་ཟེར་དུས་ནོ། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་བསྔོ་བ་སྨོན་ལམ་བྱེད་དགོས་རེད། བསྔོ་སྨོན་བྱས་པ་ཡིན་ན་ཕན་གི་རེད་ལབ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་དེ་ཡི་གི་རྗེས་འཇུག་དེ་ཚོས་ཨ་ནི་ཅིག་ད་ག་ཡིད་ཆེས་བྱས་ནས་ཨ་ནི་སྔར་ནས་ད་བར་དུ་གནང་གི་ཡོད་ལ་ད་ལྟར་ཡིན་ན་མུ་མཐུད་གནང་གི་རེད། དེ་འདྲ་སོང་ཙང་ཨ་ནི་ངས་རྣམ་པ་ཚོ་མདུན་དུ་བཅར་ནས་ཨ་ནི་ཅིག་བློ་དགའ་རང་བཙན་གཙོས་པའི་གི་སེམས་ཅན་ཚེ་ལས་འདས་ཚད་ནང་ལ་ཡ་ཨ་ནི་བསྔོ་བ་སྨོན་ལམ་གནང་རོགས་གནང་ཟེར། ཨ་ནི་རྣམ་པ་ཚོ་གི་མདུན་དུ་བཅར་ནས་གོང་དུ་བསྙེན་ཏེ་མཐའ་མ་འདི་ཞུས་ནས་ཨ་ནི་དགེ་བསྐུལ་འདྲ་བོ་ཅིག་བྱས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་དེ་ཐུགས་ལ་བཞག་ནས་བསྔོ་སྨོན་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནས་དཀོན་མཆོག་གསུམ་བཀྲ་ཤིས་ཀུན་སུ་ཞིང་འབྱུང་བ་ཞིག་སུ་ཞིག་ད་རང་ཡིན།